འབྱུང་ཁུངས། Origin, source། བ་ཕྱུགས་ལས་འོ་མ་འཇོ། བ་ཕྱུགས་ལས་འོ་མ་འཇོ། Milking from the cow. བ་ཕྱུགས་ལས། བ་ཕྱུགས་ནས་འོ་མ་འཇོ། བ་ཕྱུགས་ལས་འོ་མ་འཇོ། Same thing. གཅིག་པ་རེད། སྤྲིན་པ་ལས་ཆར་པ་བབས། སྤྲིན་པ་ནས་ཆར་པ་བབས། གཅིག་པ་རེད། གཅིག་པ་རེད། སྤྲིན་པ། ཆར་པ། སྤྲིན་པ་ཆར་པ། སྤྲིན་པ་is the source. སྤྲིན་པ་དེ་ང་ཚོ་འབྱུང་ཁུངས་རེད་བ། སྤྲིན་པ་དེ་འབྱུང་ཁུངས་རེད། མེ་ནས་དུ་བ་ཐོན། མེ་ལས་དུ་བ་ཐོན། གཅིག་པ་རེད། དུ་བ་ཐོན། Smoke ར། ཨ་ནི་ཨ་མ་ལས་ཕྲུ་གུ་སྐྱེ། ཨ་མ་ནས་ཕྲུ་གུ་སྐྱེ། གཅིག་པ་རེད། དགར་བ། Separation. ཁ་ཁ། ཁ་ཁ། ཨ་ནི་རིགས་མཐུན་དགར་བ། ཨ་ནི་ separation from same category. ང་ཚོ་སྡེ་ཚན་གཅིག་པ་ནང་ལོགས་ནས་ཁ་ཁ་བཏོན་པ། རིགས་མཐུན་དགར་བ། དགར་བ། Separation. རིགས་མཐུན། Same category. ར། སློབ་ཕྲུག་ཚང་མའི་ནང་ནས་མ་རི་ན་ཡག་ཤོས་རེད། ཡག་ཤོས་རེད། Best. ནང་ནས། ར། མ་རི་ན་སློབ་ཕྲུག་རེད། སློབ་ཕྲུག་category. ཚང་མའི་ནང་ནས་མ་རི་ན་ཡག་ཤོས་རེད། སེམས་ཅན་ནང་ནས་ཙི་ཙི་ཆུང་ཤོས་རེད། བུ་མོའི་ནང་ནས་སྒྲོལ་མ་སྙིང་རྗེ་ཤོས་རེད། སྙིང་རྗེ་ཤོས། Most beautiful. བུ་ཡི་ནང་ནས་འཇིགས་མེད་རྫིག་ཤོས་རེད། རྫིག་ཤོས། Most handsome. ཆོས་ཀྱི་ནང་ནས། ཆོས་is religion. ཆོས་ལབ་ན་ religion རེད། འདི་ལ་ཡེ་ཤུ་ཆོས། ཁ་ཆེ་ཆོས། ནང་ཆོས། ཧིན་དུ་ཆོས། ཡེ་ཤུ་ཆོས་ལ་དགའ་པོ་ཡོད། ཨ་ནི་རྩེད་མོའི་ནང་ནས། རྩེད་མོ། རྩེད་མོ་ལབ་ན་ sport. རྩེད་མོ་ནང་ནས་ལག་རྩེད་སྤོ་ལོ་མང་པོ་རྩེ་ཡི་ཡོད། ལག་རྩེད་སྤོ་ལོ། Basketball. ཨ་ནི་རིགས་མི་མཐུན་པ་དགར་བ། Separation from other category. ལས། མི་མཐུན་ལས། རིགས་མཐུན་ནས། མི་མཐུན་ལས། སེང་གེ་ལས་གླང་ཆེན་ཆེ་བ་ཡོད་རེད། གླང་ཆེན་སེང་གེ་ཁ་ཁ་རེད། གཅིག་པ་མ་རེད། Other category. སེང་གེ་གླང་ཆེན། Other category. བསྟན་འཛིན་ལས་འཇིགས་མེད་རྫིག་ག་ཡོད་རེད། རྫིག་ག། More handsome. ལྷ་མོ་ལས་སྒྲོལ་མ་མཛེས་པ་ཡོད་རེད། མཛེས་པ། More beautiful. སྤྱང་ཀི་ལས་ཝ་མོ་ཆུང་བ་ཡོད་རེད། Smaller. ཝ་མོ། ཁ་སང་ལས་དེ་རིང་ཚ་བ་ཆེ་བ་འདུག Hotter. ཚ་བ་ཆེ་བ། Hotter. དེ་རིང་ལས་ཁ་སང་ཉིན་ཚ་བ་ཆེ་བ་ཡོད་ས་རེད། ཚ་བ་ཆེ་བ། Hotter. ཡོད་ས་རེད། Might be. བསྡུས་པ། Collecting ར། ནས། ཨ་ནི་ལས་བྲིས་ཡ་ཡོད་མ་རེད། ནས་གཅིག་པུ་བྲིས་རེད། Only ནས། གཅིག་ནས་100བར་ཤེས་ཀྱི་ཡོད། གཅིག་ནས་100བར་ཤེས་ཀྱི་ཡོད། ཨ་ནི་ཆུ་ཚོད་9པ་ནས་3པའི་བར་ལས་ཀ་ཡོད། གཟའ་ཉི་མ་ནས་གཟའ་པ་སངས་བར་ལ་དུས་ཚོད་ཡོད། དུས་ཚོད། Time. བོད་ནས་ཨ་རིའི་བར་ཆུ་ཚོད་10འགྲོ་དགོས་རེད། ཞོགས་པ་ནས་དགོང་མོའི་བར་ལས་ཀ་བྱེད་པ་ཡིན། 100ནས་1000། 10,000. 1000བར་ལབ་ཤེས་ཀྱི་མེད། ལབ་ཤེས་ཀྱི་མེད། འབུ་ནས། འབུ། Insect. གླང་ཆེན་བར་ཚང་མ་ལ་ཚོར་བ་ཡོད་རེད། ཚོར་བ། Feeling.